ད་དེ་མཁན་པོ་པ་བ་དང་གི་ཐུག་མ་རེད། ད་དཔེ་ཡག་པོ་ད་དེ་མཁན་པོ་ཨ་ནི་བླ་བྲང་གི་ལས་བྱེད་རྣམ་པ་དང་སྐུ་མགྲོན་རྣམ་པ་ལ་དེ་རིང་མཁན་པོ་ལ་དྭགས་ཀྱི་དམིགས་བསལ་གྱི་ཨ་ནི་རྩམ་པ་ཆུ་ནང་པ་པ་ཟེར་པ་པ་ཞེས་པ་དེ་ད་བཟོ་གི་འདུག་ད་ དེ་སྣོད་དེ་སྒང་ལ་རས་དེ་མ་བཏིང་པ་ཡིན་ན་དེ་ནི་འོག་ལ་ཆུ་རྒྱུག་འགྲོ་གི་རེད་ལ། དེ་ཡིན་གཅིག་མིན་གཅིག་ཡང་མིན་ན་ཤིང་སྒང་ལ་བཞག་ཤིང་དགོས་རེད་དེ་ལ། ད་ང་ཚོ་ནས་ཤིང་གི་ཐ་རོ་ཟེར་གྱི་ཡོད། ཐ་རོ་ཟེར། ད་དེ་ལ་ཆུང་ལ་སྒང་ལ་ཐ་རོ་མི་འདུག་དངོས་གནས་བྱས་ན། ད་དེ་མི་འདུག་རྩམ་པ་ད་རས་དེ་མ་བཞག་རང་བཞག་ཆགས་རེད། ང་ཡོད་དང་། ཧ་ལས། ཐང་ཆད་དེ་ཆེ། ལ། དེ་བཟོས་ཚར་དུས་ཐང་ཆད་དེ་ཆེ། རྒན་གྱི་སྐམ་པ། ལ་ད་མི་འདྲ་མ་ད། ད་དེ་ཚོ་ཉུང་ཉུང་བྱས་ན་མ་གཏོགས་ཉུང་ཡག་མི་འདུག་མང་པོ་འདུག་ཨ་ལས། ད་འདུག་ཨ་ཡ། ཡ་སི་ད་ཤུགས་རྒྱག་དགོས་འདུག་ད་ལ། ད་ངས་ལག་པ་བཀྲུས་ནས་ལག་པ་གཙང་མ་ཡིན་ད་ལ། གཞན་ཡང་འདི་ཚོ་གང་བྱུང་མང་བྱུང་ལག་པ། དོན་དག་ད་ཞིག་འདུག་གི་ལ། གི་པགས་དྲེག་ལྟ་བུ་དེ་བསོད་ནམས་ཕུན་ཚོགས་དང་ཞོ་མཉམ་དུ་འདྲེས་བྱས་རེད། ཨ་ནི་དེ་ཡང་ཨ་ནི་ང་ཚོ་སུ་པན་འདྲ་བོ་བྱས་འདྲེས་བྱས་ཟ་ཡ་རེད་པ། བལ་ཡུལ་འདྲ་བོ་ཡིན་ན་ཨ་ནི་ཟན་གོང་ཟེར་འདུག་དེ་མཉམ་དུ་ཡང་ཆུ་རུ་འདྲ་བོ་དང་ཨ་ལུ་འདྲ་བོ་དང་། སུ་པན་འདྲ་བོ་དང་དེ་འདྲ་ཟ་གི་འདུག་ད། ཞོ་བྱས། ཨ་ནི་ཞོ་ནང་ལ་བསོད་ནམས་དཔལ་འཛོམས་བླུགས་རེད་པ་ལ། ལགས་རེད། ཨ་ནི་དེ་ནང་ལ་སུ་པན་ཏོག་ཙམ་བླུགས་དགོས་དེ་དཔེ་གལ་ཆེན་པོ་རེད། གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ལས་ལགས་སོ། སུ་པན་མེད་ན་གོང་དང་ད་དེ་བྲོ་བ་ཞེ་དྲག་ཡོད། ད་དེ་བྱེད་དུས་ཙམ་པ་ལ། ད་འདི་པ་པ་གི་འདི་སྒོ་འདི་འདི་རེད་པ་ལ། འོ་རེད་པ། འདི་འདུག་ཆོད་དགོས་རེད། འདི་བཀོག་དགོས་རེད། སྒོ་ནས་སེམས་ཅན། སྒོ་ནས་སེམས་ཅན། དེ་ནས་ད་འདུག་སེ་གནང་དགོས་རེད་པ་ལ། སྙོར་བྱེད་ཏོག་ཙམ། སྙོར་བྱེད་དུ་ད་དེ་ནས་འདུག་དེ་ཡང་འདི་གཅིག་དཀྲུག་ན་མ་གཏོགས་སུ་པན་འདིར་གཅིག་ལྷག་འདུག་རེད་པ་ལ། རེད་རེད་རེད་རེད། འདུག་བྱེད་དུ་ད་དེ་ནས་ད་སྟོན་པ་ལ་མཆོད་པ་ཅིག་བཏང་དགོས་རེད། ད་མོ་རེད་ལ། སྟོན་པ་ལ་ནི་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱབས་འགྲོ་དཀོན་མཆོག་གསུམ་ལ་མཆོད་པ་འབུལ་ལ། ད་དཔེ་ཞིམ་པོ་འདུག་ལ། ལགས་སོ། འོ་དུ་སོ་ཡིན་ད་ད་ལ། ཨོ་ལགས་སོ། ཐུགས་རྗེ་ཆེ། ད་འདུག་སེ་མཆོད་དགོས་རེད་ཟེར་གི་འདུག་ཨ། ད་དེ་ཡིན་དུས་ད་གལ་ཆེ་ཤོས་ལ་པགས་དེ་ཚ་བོ་ཚ་བོ་ཟ་དགོས་རེད། རེད་རེད་ལ་རེད་ལ་རེད།